དགོས་རེད་ཟེར་བྱས་འདི་གསུང་དགོས་པ་རེད། བྱས་ཙང་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་འདི་ཡིན་གཅིག་ཐུགས་ལ་བཞག་གནང་ལ་རེད་བ། ང་ཚོའི་དཔེ་དེབ་དཔེར་ན་ང་ཚོའི་ཁ་ཡ་ཡོད་རེད། ང་ན་ཟོར་བ། དཔེ་དེབ་ཀློག་ལབ་དུས་ཙམ་པ་ཨ་ནི། སློབ་གྲྭའི་གི་སྦྱོང་ཚན་དཀའ་ལས་ཁག་པོ་འདུག་གསུང་ཡ་འདྲ་བོ་ར། ཡང་མིན་ན་སློབ་སྦྱོང་དཀའ་ལས་ཁག་པོ་འདུག་མང་པོ་འདུག་བྲེལ་བ་ཚ་པོ་འདུག་ཟེར་རྐྱང་རྐྱང་གིས་ང་ཚོ་དཔེ་དེབ་ཀློག་ཡ་དེ་ལ་མཚམས་རྩ་བ་ཉིད་ནས་བཞག་ཉན་གི་མ་རེད། བྱས་ཙང་རྒན་ལགས་དེ་རིང་འདི་གཅིག་བཅར་ཡ་དེ་ག་རེའི་ཆེད་དུ་ཡིན་ལབ་སོང་ན། བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ཡིན་གཅིག་མིན་གཅིག་དཔེ་ཀློག་གི་གོམས་གཤིས་ཟེར་ཡ་དེ་དོ་སྣང་གནང་རོགས་གྱིས། ངས་གཤམ་ལ་ད་ལྟ་དཔེ་དེབ་ཀློག་མཁན་གྱི་མི་མང་པོའི་སྒྲུང་དེ་འདྲ་ཞིག་དེ་ནས་མར་གྲ་སྒྲིག་ཞུས་ཡོད། དེའི་སྐབས་སུ་ཁྱེད་རང་ཚོ་ལ་མར་ཞུ་གི་ཡིན། འོ་ད་དེ་འདི་རེད། འདི་ང་ཚོས་སྔོན་མ་ད་ལྟ་བོད་ཡིག་ཐོག་མར་སྦྱང་དུས་ཙམ་པ། དང་པོ་དང་པོ་འདི་ལ་ས་ལ་བཏགས་སླ་འ་ན་རོ་འོ་ཟེར་ལབ་གི་ར། སླ་འོ་ཟེར། ད་འོ་ན་སླ་པོ་ཟེར་ཡ་དེ་ག་འདྲས་ཆགས་ཀྱི་རེད། ལས་སླ་པོ་ག་འདྲས་ཆགས་ཀྱི་རེད་ལབ་དུས་ཙམ་པ། ཡང་ང་རང་ཚོ་སོ་སོས་སོ་སོ་ལ་དྲི་བ་བསྐུལ་དགོས་རེད། དཔེར་ན། ང་རང་ཚོས་ཨིན་ཇིའི་ཡི་གེ་ལྟ་བུ་ཅིག་ལ་ཆ་བཞག་ཡང་མིན་ན་བོད་ཡིག་ལྟ་བུ་ཅིག་ལ་ཆ་བཞག་ངས་ང་ད་ལྟ་བོད་ཡིག་ལས་སླ་པོ་འདུག་རྒན་ལགས་ཆ་བཞག་ན། རྒྱུ་མཚན་ག་རེ་ལབ་དུས་རྒན་ལགས་ཀྱིས་བོད་ཡིག་སྦྱང་ཡག་དེ་ད་མི་ཚེའི་ནང་ལོགས་ལ། སློབ་སྦྱོང་གི་ནང་ལོགས་ནས་མང་པོ་ཅིག་བོད་ཡིག་སྦྱང་ཡག་སྒང་ལ་བེད་སྤྱོད་བཏང་པ་རེད། བྱས་ཙང་དེ་ཡིན་དུས་ང་ད་ལྟ་ག་རེ་ལས་སླ་པོ་ཆགས་རེད་ལབ་དུས་བོད་ཡིག་ལས་སླ་པོ་ཆགས་པ་རེད། ཨ་ནི་ད་འོ་ན་ཕྱི་རྒྱལ་གྱི་མི་འདྲ་བོ་ཅིག་ལ། ཨིན་ཇིའི་གི་མི་འདྲ་བོ་ཅིག་ལ་ག་རེ་ལས་སླ་པོ་ཆགས་པ་རེད་ལབ་དུས་ཙམ་ཨིན་ཇི་ལས་སླ་པོ་ཆགས་པ་རེད། ལས་སླ་པོ་ཆགས་དགོས་རྒྱུ་མཚན་ག་རེ་ལབ་དུས་ཁོ་རང་གི་མི་ཚེའི་ནང་ལ་སྦྱང་ཡག་གི་སྐད་ཡིག་མང་ཆེ་ཆེ་ཨིན་ཇིའི་སྒང་ལ་བེད་སྤྱོད་བཏང་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ངས་འདི་ནས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ལ་ག་རེ་ཞུ་འདོད་བྱུང་ལབ་སོང་ན། ཡང་རྒྱ་གར་གྱི་སེམས་ཁམས་རིག་པ་མཁས་ཅན་ཅིག་གིས་བཀའ་མོལ་དེ་འདྲ་ཞིག་གསུངས་ཡོད་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་ཡ་ཅིག་གོམས་གཤིས་ཆགས་སོང་ན་ལས་སླ་པོ་མ་ཆགས་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ད་ལྟ་ག་རེ་ལ་དཀའ་ལས་ཁག་པོ་ཡོད་ནའི་རེད་བ། གཅིག་བྱས་ན་ཁྱེད་རང་ཨང་རྩིས་ལ་དཀའ་ལས་ཁག་པོ་ཡོད་རེད། གཉིས་བྱས་ན་ཁྱེད་རང་དངོས་ཁམས་ལ་དཀའ་ལས་ཁག་པོ་ཡོད་ཀྱི་རེད་བ། གསུམ་བྱས་ན་ཁྱེད་རང་ཡང་བོད་ཡིག་ལ་དཀའ་ལས་ཁག་པོ་ཡོད་ཀྱི་རེད། བཞི་བྱས་ན་རྒྱ་ཡིག་ལ་དཀའ་ལས་ཁག་པོ་ཡོད་ཀྱི་རེད། དཀའ་ལས་ཁག་པོ་ཡོད་ས་དེ་ང་ཚོས་ག་རེ་བྱེད་དགོས་རེད་ལབ་ན་དུས་ཚོད་མང་ང་བཏང་བྱས་ཤུགས་རྒྱབ་དགོས་ཀྱི་ཡོད་རེད། བྱས་ཙང་ངས་ལྷན་རྒྱས་ལ་གཏམ་རྒྱུད་ཞུ་དགོས། ང་ཚོའི་ད་ལྟ་ཉེ་འཁོར་དེ་འདི་བྱས་པ་རེད། ཐང་ག་བྲི་སའི་སློབ་གྲྭ་ཅིག་ང་བསྡད་སའི་ཉེ་འཁོར་དེ། ཐང་ག་བྲི་སའི་སློབ་གྲྭ་འདིའི་ནང་ལ་ནམ་རྒྱུན་ཆ་སྙོམས་ཀྱི་མི་གིས་ཐང་ག་སྦྱང་ཡོང་དུས་ལོ་6། ལོ་7། ལོ་8། དེ་འདྲས་འགོར་འགྲོ་གི་ཡོད་རེད། ཡིན་ན་ཡང་འདིའི་ནང་ལོགས་ལ། ད་ཐང་ག་སྦྱང་མཁན་སློབ་མ་གཅིག་ག་རེ་ལབ་དུས་ཙམ་པ་ཕྱག་འདི་ནས་མེད་མགྱོགས་ལག་པ་འདི་ནས་མེད་མགྱོགས་གཅིག་གིས་ཐང་ག་སྦྱངས་པ་རེད། ད་ཁོ་རང་ག་རེ་སྤུ་སྨྱུག་འདུག་ཟིན་དགོས་པ་རེད། ཁོ་རང་གིས་ཐང་ག་སྦྱང་དུས་ལོ་3་གྱི་ནང་ལོགས་ལ་ཐང་ག་ཐོན་པ་རེད་ཟེར་གྱི་འདུག་ད་དེ་དོན་དངོས་ཀྱི་གཏམ་རྒྱུད་རེད། འོ་ན་འདིས་ག་རེ་སྟོན་གྱི་ཡོད་རེད་ལབ་དུས་ང་ཚོ་མི་ཚང་མས་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་རེད་ལབ་དུས་ཨུ་ཚུགས་མཐར་སྐྱེལ་བྱས་བྱས་དངོས་གནས་སོ་རྒྱབ་རྒྱབ་ཐུབ་ཀྱི་ཡོད་མ་རེད། ང་ཚོ་སློབ་སྦྱོང་ཡིན་ནའི་རེད་ག་རེ་ཡིན་ནའི་རེད། ད་ག་ཅིག་བྱེད་ཁོག་བྱས་བྱས་མ་གཏོགས་ད་སློབ་སྦྱོང་འདི་ཁ་ཧེབ་ཧེབ་ཙམ་མ་གཏོགས་གཏིང་ནག་པོ་འདི་ཡོང་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ཨུ་ཚུགས་རྒྱབ་བྱས་དངོས་གནས་ཁྱེད་རང་འདི་ལས་སླ་པོ་བཟོ་སྙིང་འདོད་ཀྱི་འདུག་ན། ཕར་ཟླ་བ་6་7་ཅིག་དཔེ་ཨུ་ཚུགས་རྐྱང་པས་འདི་སྒང་ལ་སེམས་བཞག་བྱས་སྦྱང་བརྩོན་བྱས་པ་ཡིན་ན་ཟླ་བ་6་གི་ནང་ནས་ལས་སླ་ཤོས་དེ་འདི་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་དུས་ང་ཚོས་ད་ལྟ་བོད་ཡིག་ཐོག་མར་བསླབ་དུས་ཙམ་པ་སླའོ་ཟེར་ལབ་དུས་ཙམ་པ་སློབ་ཕྲུག་ཚོ་ཟེར་གྱི་ཡོད་རེད། ང་ཚོས་ཨུ་ཚུགས་རྒྱབ་བྱས་ཡག་པོ་བྱས་བྱས་རྒྱུན་བསྐྱངས་བྱས་སྦྱངས་པ་ཡིན་ན་ཤེས་ཡོན་ག་རེ་ཡིན་ནའི་ལས་དཀའ་ལས་ཁག་པོ་མ་རེད། ད་ཁྱེད་རང་གིས་ཡིན་ལ་མེད་ལ་བྱས་བྱས་སྦྱངས། དེ་རིང་ཡོད་པའི་བཟོ་འདྲ་ཅིག་སང་ཉིན་མེད་པའི་བཟོ་འདྲ་ཅིག་བྱས་སོང་ན་སྒང་ག་དཀའ་ལས་ཁག་པོ་ཆགས་ཀྱི་རེད། འདི་བདེན་པ་རེད་ར། དཔེར་ན་ང་རང་ཚོ་ལ་ཆ་བཞག་ན། སུམ་ཅུ་པ་ང་ཚོས་སྦྱངས་ཚར་བ་རེད། ལེགས་བཤད་ལྗོན་དབང་རེད་བ། གཅིག་བྱས་ན་ལྷན་རྒྱས་ཀྱིས་ངག་སྐྱོར་ཟིན་ཚར་བ་རེད། འོན་ཀྱང་དེ་གི་ནང་ལོགས་ནས་དྲི་བ་10་ཙམ་ཞིག་ང་ཚོ་ལ་བཏོན་མིན་ན་ཕལ་ཆེར་ང་ཚོས་དྲི་བ་གཉིས་ཙམ་མ་གཏོགས་ལན་ཕོག་མ་རེད། དེ་རྒྱུ་མཚན་ག་རེ་ལབ་དུས་ང་ཚོས་ཡག་པོ་ཅིག་སྦྱངས་ཡོད་མ་རེད། བྱས་ཙང་དེ་ཡིན་དུས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་འདི་སེམས་ལ་བཞག་རོགས་བྱེད། སླའོ་ཟེར་ཡ་དེ། ང་རས་ཨུ་ཚུགས་རྒྱབ་ཐུབ་ན་ལས་སླ་པོ་རེད། ངས་ཨུ་ཚུགས་མ་བརྒྱབ་པ་ཡིན་ན་ལྟོ་ཟ་ཡ་ཅིག་ཡིན་ནའི་དཀའ་ལས་ཁག་པོ་རེད་བསམ་བསམ། དེ་ཡིན་གཅིག་མིན་གཅིག་ཐུགས་ནང་ལ་བཞག་དགོས་ཡ་དེ་གལ་ཆེ་པོ་རེད། བྱས་ཙང་ང་རང་ཚོ་བོད་ཀྱི་སློབ་གསོའི་ནང་ལོགས་ལ་ཨང་དང་པོ་དེ་ཀ་ཁ་སྦྱང་དུས་ཙམ་པ་ས་ལ་བཏགས་སླ་འ་ན་རོ་འོ་སླའོ་ཟེར་དེ་ག་རེ་གསུང་གི་ཡོད་རེད་ལབ་དུས། རང་ལ་རག་ལས་པ་རེད་ཟེར་བ་རེད། ད་སློབ་སྦྱོང་དེ་ཡག་པོ་ཡོང་དང་མ་ཡོང་དེ་རང་གིས་ཧུར་ཐག་འབད་ཐག་བྱས་སྦྱངས་དང་མ་སྦྱངས་རེད་མ་གཏོགས། རྒན་ལགས་ཀྱིས་ཡིན་ནའི་མ་ལབ་དུས་ཙམ་པ་སློབ་མ་40་ཐམ་པ་ལ་ནག་པང་40་ཡོད་མ་རེད། ནག་པང་གཅིག་གི་སྒང་ནས་གཅིག་གྱུར་དུ་ལབ་དགོས་པ་རེད་ཟེར་བ་རེད། འོན་ཀྱང་འདིའི་ནང་ལོགས་ནས་ཤེས་མཁན་ཀླད་ཙམ་ཅིག་དང་མ་ཤེས་མཁན་ཁ་ཤས་ཤིག་ཐོན་དགོས་ཡའི་རྒྱུ་མཚན་ག་རེ་ལབ་དུས་མ་ཤེས་མཁན་དེ་གས་ཀྱིས་ཡག་པོ་སྦྱངས་ཡོད་མ་རེད་ཟེར་བ་རེད། བྱས་ཙང་ལས་སླ་པོ་ཆགས་ཡོད་མ་རེད། ལས་སླ་པོ་ཆགས་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་གཅིག་གྱུར་གྱི་ཨུ་ཚུགས་རྒྱབ་དགོས་ཀྱི་རེད། འོ་ད་འདི་གལ་ཆེ་པོ་གཅིག་རེད་ཤག་འོ་ཐུགས་རྗེ་ཆེ། ད་ངས་འདི་ནས་དེ་དངུལ་ཅིག་བཞག་ཡོད། འདི་ནམ་རྒྱུན་འདི་རེད། སྔོན་མ་ད་ལྟ་ཨ་རིའི་གི་གཏམ་བཤད་ཅིག་གི་སྒང་ལ་གྲགས་ཅན་གྱི་མཁས་དབང་ཅིག་གིས་ཨ་ནི། གཏམ་བཤད་ཉན་མཁན་དེ་གས་ལ་དབྱེ་ཞིབ་བྱས་པ་རེད་ཟེར་གྱི་ཡོད་རེད། ཨང་དང་པོ་དེ་ཁོ་རང་གིས་རྒྱ་ལོ་གསར་པ་ཞིག་བཏོན་བྱས། འདི་སུ་དགོས་ཡོད་ལབ་དུས་ཙམ་པ་ཨ་ནི་དགོས་མཁན་དེ་གས་ཀྱིས་དགོས་ཡོད། འདི་རིན་ཐང་ད་ག་གནས་བསྡད་ཡོད་རེད། དེ་ནས་གཞུག་གུ་དེ་ཁོ་རང་གིས་ག་རེ་བྱས་པ་རེད་ལབ་དུས་ཙམ་པ་རྒྱ་ལོ་དེ་འབར་རྫིས་ཤིག་བརྒྱབ་པ་རེད། ཡང་དེ་སུ་དགོས་ཡོད་ལབ་དུས་ཙམ་པ་སྔར་བཞིན་རྒྱ་ལོ་དགོས་མཁན་དེ་གས་དགོས་ཡོད་ཟེར་ལབ་པ་རེད། བེད་སྤྱོད་ཀྱི་རིན་ཐང་ཡོད་རེད། དེ་ནས་གཞུག་གུ་དེ་ཁོ་རང་གི་རྒྱ་ལོ་དེ་ས་ཐིག་སྒང་ལ་མར་གཡུགས་བྱས་རྡོག་རྫིས་ཤིག་བརྒྱབ་བྱས་ཡང་བསུ་དགོས་ཡོད་ལབ་རེད། སྔར་བཞིན་གཅིག་པ་གཅིག་རྐྱང་རེད། བྱས་ཙང་ང་ཚོ་རྒྱ་ལོ་ཟེར་ཡ་དེ་ད་འདུག་ང་ཚོ་འདི་གས་གསུམ་ལ་དབྱེ་ཞིབ་གནང་དང་། རྒྱ་ལོ་གསར་པ་ཡིན་ནའི་ལས་སྒོར་མོ་8་རིན་ཐང་ཡོད་རེད། རྒྱ་ལོ་བར་རྩིས་བཏང་ནའི་ལས་སྒོར་མོ་8་ཅ་ལག་ཉོ་ཡ་ཡོད་རེད། རྒྱ་ལོ་འདི་རྡོག་རྫིས་ཤིག་ལེན་བྱས་འཁྱེར་ནའི་ལས་སྒོར་མོ་100་ཐམ་པའི་ཅ་ལག་ཉོ་ཡ་ཡོད་རེད། ཁོའི་རིན་ཐང་ལ་འགྱུར་ལྡོག་ཅི་ཡང་ཡོད་མ་རེད། བྱས་ཙང་ང་རང་ཚོ་མི་ཟེར་ཡ་དེ་ག་རེ་བྱེད་དགོས་འདུག་ལབ་དུས་ཙམ་པ་རྒྱ་ལོ་ནང་བཞིན་གྱི་རིན་ཐང་འགྱུར་ལྡོག་མེད་མགྱོགས་བྱེད་དགོས་ཀྱི་ཡོད་ན་ད་ག་རེ་བྱེད་དགོས་རེད་ལབ་དུས་སོ་སོས་སོ་སོ་ལ་རིན་ཐང་བསྐྲུན་ཡས་དེ་གལ་ཆེན་པོ་རེད་པ། དཔེར་ན་རྒྱ་ལོ་ཟེར་ཡ་དེ་བར་རྩིས་བཏང་ནའི་རེད། རྡོག་རྫིས་བརྒྱབ་ནའི་རེད། གསར་པ་ཡིན་ནའི་རེད། སྒོར་མོ་8་རིན་ཐང་དེ་ཁྱད་པར་མེད་མགྱོགས་དེ་ག་རེ་བྱས་པ་རེད་ལབ་དུས་ཙམ་པ་ཁོས་ཅ་ལག་དེ་གའི་སྔར་རྒྱུན་བཞིན་ཉོ་ཐུབ་ཀྱི་ཡོད་རེད། ཁོའི་རྩ་བའི་རིན་ཐང་ལ་འགྱུར་ལྡོག་ཁྱོན་ནས་ཕྱིན་ཡོད་མ་རེད། བྱས་ཙང་ང་རང་ཚོ་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ཀྱིས་ཞུ་གུ། ངས་འདི་ཞུ་གི་ཡོད། ད་ལྟ་ང་ཚོའི་སྤྱི་ཚོགས་སྒང་ལ་འདི་ཡོད་རེད། སློབ་གྲྭ་ཆེན་མོའི་གི་སློབ་གྲྭ་ཐོན་ཡོང་དུས་ཙམ་པ་ཨ་ནི། ཚང་མས་བཀའ་མོལ་ག་རེ་གསུང་གི་རེད་ལབ་དུས་ཙམ་པ་ལས་ཀ་རག་གི་མི་འདུག་ཟེར་ཡ་དེའི་དཀའ་ངལ་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ལས་ཀ་རག་གི་མི་འདུག་ཟེར་ཡ་དེ། ད་དངོས་གནས་བྱས་ན་ང་ཚོ་མི་ཟེར་ཡ་དེ། ལས་ཀ་རག་གི་མི་འདུག་ཟེར་ཡ་གི་དངོས་གནས་བྱས་ན་སྐད་ཆ་བཤད་ཡ་གི་དབང་ཆ་ཞེ་དྲག་ཡོད་མ་རེད། ང་ཚོ་སློབ་ཆེན་བར་དུ་ཕྱིན་བྱས་སློབ་སྦྱོང་སྟོབས་ན་འདི་གས་བྱས་པ་རེད། གོམས་གཤིས་སྟོབས་ན་འདི་གས་སྦྱངས་པ་རེད། འཇོན་ཐང་སྟོབས་ན་འདི་གས་བསགས་པ་རེད། བྱས་ཙང་འདི་ཡིན་དུས་ལས་ཀ་ཟེར་དུས་དངོས་གནས་བྱས་ན་སོ་སོས་བྱེད་ཡག་གི་རིན་ཐང་ཞིག་རེད་མ་གཏོགས་མི་གིས་རྐྱང་རྐྱང་བཀོད་སྒྲིག་བྱེད་དགོས་ཡ་གནད་དོན་ཅིག་འོག་ལ་འགྲོ་དགོས་ཡ་ཡོད་མ་རེད་པ། བྱས་ཙང་འདི་ཡིན་དུས་ངས་དེ་རིང་འདི་ཁྱེད་རང་ཚོ་ལ་རྒྱ་ལོ་བསྟན་དགོས་ཡ་གི། རྒྱ་ལོ་ཟེར་ཡ་དེ་བར་རྩིས་བརྒྱབ་ནའི་ལས་རྒྱ་ལོ་གི་རིན་ཐང་ད་ག་བསྡད་ཀྱི་ཡོད་པ་ནང་བཞིན་ང་རང་ཚོ་ག་པར་ཕྱིན་ནའི་ལས་སོ་སོའི་རིན་ཐང་ད་ག་བསྡད་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ་ད་ལྟ་འདི་ཡོད་རེད། ཐོས་པའི་ཚོམས་ཀྱི་ནང་ལོགས་ལ་ཕོངས་པར་གྱུར་ཀྱང་མི་འགྱུར་མཛའ་བོ་དེ་ཟེར་ཡ་ཅིག་བྱས་ཙང་ང་ཚོ་མི་སོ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 ་ལ་ཡོན་ཏན་ཟེར་ཡ་དེ་དང་ལག་པ་ལ་རིན་ཐང་ཟེར་ཡ་དེ་ཡོད་པ་ཡིན་ན་ད་གཟོད་གཞི་ནས་རྒྱ་ལོ་དེ་ནང་བཞིན་ག་རེ་བྱས་ནའི་ལས་མི་གིས་དང་ལེན་བྱེད་མཁན་མི་ཅིག་ཆགས་ཀྱི་རེད། འོ་ད་འདི་ངས་ཁྱེད་རང་ཚོ་ལ་མར་དྲན་སྐུལ་ཞུ་ཡ་ཅིག་ཡིན། འོ་ཐུགས་རྗེ་ཆེ། ངས་དེ་རིང་འདི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་འདི་བཞག་དགོས་ཡ་རྒྱུ་མཚན་ག་རེ་ལབ་དུས་ང་རང་ལ་ད་ལོ་33་གྱི་སྐབས་ལ་བསམ་བློ་དེ་འདྲས་ཅིག་བྱུང་། ཁོ་རང་གིས་ད་ལྟ་འདི་བྱས་པ་རེད། དཔེ་དེབ་གཏམ་རྒྱུད་གསེར་ཐང་ཟེར་ཡ་ཅིག་གཏམ་རྒྱུད་གསེར་གྱི་ཐང་མ་ཟེར་ཡ་དེ་ག་རེ་ལབ་དུས་ཙམ་པ་ཁོ་རང་ཡུལ་སྐོར་ལ་འགྲོ་དུས་ཙམ་པ་བརྩམས་ཀྱོག་གི་དཔེ་དེབ་ཅིག་རེད། ང་རང་ཚོ་ནམ་རྒྱུན་ད་ཅིག་དོ་པ་གནས་སྐོར་དང་ཡུལ་སྐོར་ལ་འགྲོ་དུས་ཙམ་པ་པར་ཁ་ཤས་ཤིག་བརྒྱབ། ཨ་ནི་ལྟོ་ཞིམ་པོ་ཁ་ཤས་ཟས་དེ་འདྲས་ཞིག་མ་གཏོགས་གང་ཡོད་མ་རེད། འོན་ཀྱང་མཁས་དབང་དགེ་འདུན་ཆོས་འཕེལ་སོགས་འདྲས་ཡུལ་སྐོར་ལ་འགྲོ་དུས་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ་ད་ལག་པ་ལ་རྡོག་རྡོག་བསྟན་ཡ་ཡོད་མགྱོགས་བྱས་བྱས་ལོག་ཡོང་གི་རེད་པ། བྱས་ཙང་འདི་ཡིན་དུས་ཁོ་རང་གི་གཏམ་རྒྱུད་གསེར་གྱི་ཐང་མ་ཟེར་ཡ་ཅིག་ཡོད་རེད། བྱས་ཙང་ངས་འདི་ནས་ཁྱེད་རང་ཚོ་ལ་དྲན་སྐུལ་ཞུ་ཡ་དེ་ག་རེ་ལབ་དུས་ཙམ་པ་ང་རང་ལོ་33་གྱི་སྐབས་ལ་ཁོང་གི་གཏམ་རྒྱུད་གསེར་ཐང་ཟེར་ཡ་དེ་ཀློག་དུས་ཙམ་པ་ཡག་པོ་ཅིག་ཀློག་ཐུབ་ཀྱི་མི་འདུག་གོ་བ་ཡག་པོ་ཅིག་ལོན་གྱི་མི་འདུག་དྲང་པོ་ཞུས་ན། དེ་ནས་ག་རེ་མཚོན་ཐུབ་པ་རེད་ལབ་ན་ངས་ལོ་33་འཕྲོ་བརླག་བཏང་རྒྱུ་དེ་ད་དེ་ནས་མཚོན་ཐུབ་པ་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱིས་ལོ་33་ལ་གཏམ་རྒྱུད་གསེར་ཐང་བརྩམས་བྱས། ད་མདོར་བསྡུས་ན་གཏམ་རྒྱུད་གསེར་ཐང་ཟེར་དེ་ཧང་སང་ཡག་གི་དཔེ་དེབ་ཡག་པོ་ཞིག་རེད། གནས་སྐོར་གྱི་དཔེ་དེབ་ཅིག་ཡུལ་སྐོར་གྱི་དཔེ་དེབ་ཅིག་ཡང་མིན་ན་དེའི་གི་ནང་ལོགས་ནས་སོ་སོ་ལྷོད་པོ་བྱས་བྱས་བསྡད་ས་གཅིག་ལ་བསྡད་བྱས་འཛམ་བུ་གླིང་ལ་ལྟད་མོ་ལྟ་ཡ་ཡིན་རྒྱུ་གི་དཔེ་དེབ་ཡག་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་གོ་བ་ལོན་ཐུབ་མི་འདུག་དེ་ནས་སེམས་ཅན་ང་རས་ག་རེ་དྲན་པ་རེད་ལབ་དུས་ཨ་མོ་མཁས་པ་དེ་ལོ་33་སླེབས་དུས་ཙམ་པ་དཔེ་དེབ་དེ་འདྲས་བརྩམས་ཚར་ཤག་ང་ད་ལྟ་དཔེ་དེབ་དེ་བརྩམས་ཡ་ཕར་བཞག་ནས་འདི་ཀློག་པ་ཡིན་ནའི་གོ་བ་ལེན་ཡག་གི་འཇོན་ཐང་དེ་ཡང་ང་མི་འདུག་བསམ་བྱས་དངོས་གནས་སོ་སོས་སོ་སོ་ལ་འདི་སྐྱེ་ཡོང་འདུག་ད་འཁང་ར་ལབ་པས་མ་བྱུང་འགྱོད་པ་བཟོ་འདྲ་བྱས། བྱས་ཙང་དེ་ཡིན་དུས་ང་རང་ཚོ་ནམ་རྒྱུན་ག་རེ་བྱེད་དགོས་འདུག་ལབ་སོང་ན་མི་སྣ་གྲགས་ཅན་གྱི་རྣམ་ཐར་བྱེད་དགོས་ཡ་དེ་འགན་ལྗིད་པོ་ཞེ་པོ་རེད་ཤག་ལྷག་པར་དུ་ཁྱེད་རང་ཚོས་སོ་སོ་ལོ་18་ལ་སླེབས་དུས་ཙམ་པ་འཛམ་བུ་གླིང་གི་སྒང་ལ་ལོ་18་ལ་སླེབས་དུས་ཙམ་པ་མི་གིས་ལས་ཀ་བྱེད་མཁན་ག་ཚད་ཐོན་འདུག་ཟེར་བའི་ཏུ་དུ་བ་ནས་སའུ་དང་རུ་བ་ཡང་མིན་ན་ཁྱུག་དབྱིངས་དུ་བ་ནས་བལྟས་དང་། ལོ་18་ལ་ཧང་སང་ཡ་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཡོད་རེད། ད་འདི་སོ་སོ་དང་ལོ་གཅིག་པ་རེད་བ། ལོ་གཅིག་པ་ཡིན་བསྡད་དུས་ཨ་ནི་སོ་སོས་བསམ་སྟངས་དང་ང་དེ་འདྲས་ཀྱི་འཇོན་ཐང་མི་འདུག་ཁོ་རང་ལ་དེ་འདྲས་ཀྱི་འཇོན་ཐང་ཡོད་དགོས་ཡ་དེ་ག་རེ་ཡིན་ན་བསམ་བྱས་དབྱེ་ཞིབ་ཅིག་གནང་དང་སོ་སོས་དངོས་གནས་ད་དུས་ཚོད་འཕྲོ་བརླག་བཏང་བ་དེ་གས་གཞི་ནས་ཧ་གོ་གི་འདུག་བྱས་ཙང་ངས་དེ་རིང་འདི་མཁས་དབང་དགེ་འདུན་ཆོས་འཕེལ་གྱི་པར་རིས་འདི་བཞག་ཡ་དེ་ང་ཉི་མ་ད་ལྟ་གཏམ་རྒྱུད་གསེར་ཐང་བྱེད་དུས་ཙམ་པ་ང་རང་ལ་བསམ་བློ་དེ་འདྲས་ཅིག་རང་བཞིན་གྱིས་བྱུང་། བྱས་ཙང་ངས་བརྩེ་བའི་སློབ་ཕྲུག་རྣམ་པ་ལྷན་རྒྱས་ལ་དེ་རིང་མཁས་དབང་དགེ་འདུན་ཆོས་འཕེལ་གྱི་གཅིག་འདི་བཞག་ཡོད། གཉིས་པ་དེ་ཁྱེད་རང་ཚོ་གཞུག་གུ་དུས་ཚོད་བྱུང་སོང་ན་མཁས་དབང་དགེ་འདུན་ཆོས་འཕེལ་གྱི་ད་ཁོང་གི་ཚབ་མཚོན་གྱི་བརྩམས་ཆོས་ག་རེ་ཡོད་རེད་ལབ་དུས་ཙམ་པ་རྒྱལ་རབས་དེབ་ཐེར་དཀར་པོ་ཟེར་ཡ་གཅིག་ཡོད་རེད། ད་ལྟ་གཏམ་རྒྱུད་གསེར་གྱི་ཐང་མ་ཟེར་ཡ་དེ་གཅིག་ཡོད་རེད། ད་ལྟ་ཀླུ་སྒྲུབ་དགོངས་རྒྱན་ཟེར་ཡ་གི་དཔེ་དེབ་གཅིག་ཡོད་རེད། དེ་ཚོ་ལ་ང་ཚོ་ཡིན་གཅིག་མིན་གཅིག་མཇལ་དགོས་རེད་བ། ལྷག་པར་དུ་མཁས་པ་ཁོ་རང་ཆུང་ངུའི་དུས་སུ་ག་རེ་ལབ་དུས་ཙམ་པ་དངོས་གནས་ཡང་བསམ་བློ་བཏང་ཡ་ལ་དཔེ་མ་སྲིད་པའི་དགེ་མཚན་ཆེ་པོ་རེད། བྱས་ཙང་ངས་གཅིག་དེ་རིང་མཁས་དབང་དགེ་འདུན་ཆོས་འཕེལ་དེ་ལྷན་རྒྱས་ལ་མར་སྐུ་པར་འདུག་བྱས་བྱས་སྤྱན་འབུལ་ཞུ་ཡ་དེ་ག་རེ་ལབ་དུས་ང་རང་ཚོ་སློབ་སྦྱོང་བྱེད་པའི་སྐབས་སུ་བསམ་བློ་བཏང་དགོས་ཡ་དེ་གལ་ཆེ་པོ་རེད། བསམ་གཞིག་དང་སློབ་སྦྱོང་ཟེར་དེ་ཁ་བྲལ་སོང་ན་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ་འདི་རེད། དཔེ་ཅིག་གསུང་གི་ཡོད་རེད། ཡེ་ཧུ་དཱ་པའི་གི་འཚོ་བའི་ནང་ལོགས་ལ། དཔེ་དེབ་སྒལ་པར་འཁྱེར་བའི་བོང་བུ་དང་གཅིག་པ་རེད་ཟེར་བ་རེད། བོང་བུའི་གི་སྒང་ལ་དཔེ་དེབ་རྩ་རས་དོ་ཙམ་ཅིག་བཀལ་བཞག་པ་ཡིན་ན་དེ་བོང་བུ་ཤེས་ཡོན་ཡག་རུ་འཁྱེར་འགྲོ་ཐུབ་མ་རེད་པ། དེ་ནང་བཞིན་ ང་རང་ཚོ་སློབ་སྦྱོང་བྱས་དང་མ་བྱས་བྱས་བསམ་བློ་ཅི་ཡང་མ་བཏང་བ་བྱས་བྱས། ཡང་སྙིང་ག་རེ་འདུག་ཡང་སྙིང་ག་རེ་འདུག་དྲི་བ་དང་ཁ་བྲལ་སོང་།